Alright, ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་welcome back. ད་ཁ་སང་ནས་ང་དེ་ལ་གཟའ་ཟླ་བ་ནས་སླེབས་རེད་ཡ། གཟའ་ཟླ་བ་ནས་སླེབས། ཉི་མ་གཉིས་ངེད་ཀྱིས་ཁྱོད་རང་ཚོ་ལ་བི་ཌི་ཡོ་བཏོན་ཡོད་ར། ཉི་མ་དང་པོ་དང་ཉི་མ་གཉིས་པ་ང་དེ་ཀོ་ཧྥི་སྦྱང་ག་སླེབས་ཡོད་ར། ཁོ་ཚོ་ལ་རི་ཌིམ་ཀེ་ཧྥེ་ལ། འོ་དེ་ངས་ཁྱོད་རང་ཚོ་བཏོན། འདི་ནེག་སི་ངེད་ཀྱི་བི་ཌི་ཡོ་བཅས་བཟོས་མེད། ག་ཅི་ལབ་ན་ང་རང་ད་བེད་ཁོ་ར་ཕོ་ཀ་སི་བྱས་ནས་ཡོད། བི་ཌི་ཡོ་མ་བཟོ་ནས་ཁོ་ར་འདི་ཁོ་གི་ལབ་ང་སྦྱང་བྱས་ནས་འདི། ཉི་མ་ད་ག་ཚོད་རེད། ཉི་མ་ལྔ་ཙམ་ལ་འོ་ར་ཀོན་ཊི་ནིའུ་སྦྱངས་ཏེ་ཡིན། ཉི་མ་གཉིས་སྔོན་ངས་བི་ཌི་ཡོ་བླུགས་ས། ཉི་མ་གསུམ་པ་བཞི་པ་ལྔ་པ་དྲུག་པ་འདི་ཚོ་ངེད་ཀྱི་བི་ཌི་ཡོ་སྦྱང་མི་བྱས། ག་ལབ་ན་དོ་སྣང་བྱེད་རོགས། དེ་ངེད་ཀྱི་བཟོས་རང་ལ་ཡིན་སྦྱང་ཡིན་པ། ད་ཁ་སང་ནས་བཟོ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 ས་མང་པོ་ཞེ་ཅིག་བཟོས། ད་ངས་ག་ལབ་ར་ཀོ་ཧྥི་ག་ཅིག་ཀབ་ད་འདི་ཚོ་ངས་མང་པོ་དཔེ་བཟོས་ད། དེ་འདྲས་དམིགས་བསལ་ག་རེ་བཟོས་དེ་དང་པོ་ཡི་ཙི་དང་ཡ་ཡི་ཙི་དང་སྣག་ཚ་གི་དེ་ག་རང་གི་ཤི་མ་ཤི་བཟོས། ཁོ་གི་འདི་ངས་དེ་ང་དེ་ག་རང་ལབ་ས་ཨེ་འདྲས་ཕྱི་ལ་ས། ཁོ་རང་གི་ཡག་པོ་དཔེ་ལབ་སོང་། དོན་རྣམས་ཀྱི་ཁོ་རང་རི་ཌིམ་ཀེ་ཧྥེ་དོ། ཁོ་རང་གི་དཔེ་ཡག་པོ་ལབ་སོང་ག་ལ། དང་པོ་ཁོ་རང་ནས་ཌའི་རེག་ཁོ་རང་ཅིག་འོ་མ་ག་ཅིག་ག་ལམ་སང་ཆོམ་མ་བཅོས་ཅོ། དང་པོ་ཁྱེད་རང་ཆུ་ནས་འགོ་བཙུགས་ལབ་ཅོ། ལག་པ་བདེ་བོ་བཟོ། ད་ང་སི་ཊར་ཊིང་ཁྱོད་ཚོ་ཧ་གོ་རེད། ངས་ལག་པ་ཁོ་རང་འདར་རྩིས་རྒྱག་གི་རེད་ཡ། འདར་རྩིས་རྒྱག་ཆུ་འདི་མར་བླུགས་དུས་ལ་དཔེ་མང་པོ་འགྲོ་ཡ་ཅོ། དཀྲུག་དཀྲུག་བཏང་ད་ཁྱོད་ཚོ་ཧ་མཐོང་ཡོད་ར། འོ་དེ་བྱས། ད་ངས་བི་ཌི་ཡོ་བཅས་བཟོས་མེད་རོ། དེ་ག་རང་སྦྱངས་དེ་ཡིན། ཨ་ནི་དེ་ལ་ག་ལབ་རེད། ཁོ་ཚོ་ལ་དམིགས་བསལ་རི་ཌིམ་ཀེ་ཧྥེ་ལ་རོ། ཨ་ནི་ཁོ་རང་དོན་རྣམས་ཀྱི་ཁོ་རང་ཡིན་ནི་དེ་བ་རི་སི་ཏ་ལབ་ར། དེ་ཡག་པོ་དཔེ་བཟོས་འདུག་རོ། ཨ་ནི་ཁོ་རང་གིས་ཡག་པོ་དཔེ་ལབ་སོང་ལ། ཨ་ནི་ཀོ་ཧྥི་དཔེ་ཞིམ་པོ་བཟོས་འདུག་ད་འོ་དེ་ང་རང་གིས་ད་ལྟ་ཁོ་ཚོ་སྦྱང་ཡ་རོ། ད་ང་ཡག་པོ་བྱས་སོང་ཡ། འོ་དེ་ཁོ་རང་གིས་ཡག་པོ་དཔེ་ལབ་སོང་། བཟོ་སྟངས་འདི་འདྲ་བཟོ་རེད་བ། ཨ་ནི་ག་ལེ་ག་ལེ་ཆུ་དགོས་རེད། ད་དེ་ཚོ་གང་ས་ད་ཁོ་གིས་ཡག་པོ་ལབ་ཡོད་ར། ད་ངེད་ཀྱི་དེ་གི་ད་ང་ར་ད་ང་སི་ཊུ་ཌེན་ཊི་ཆགས་པ་ར། སི་ཊུ་ཌེན་ཊི་ཡིན་དུས་ངས་ཁྱོད་རང་ཚོ་ད་དེ་རིང་ངེད་ཀྱི་ཁྱོད་རང་ཚོ་ལ་ངེད་ཀྱི་ག་གམ་ཤིང་ཡོད་མེད་ཅིག་ཡོད་ར། འོ་དེ་ངས་ཁྱོད་རང་ཚོ་ལ་སྟོན་དགོས་ར། ཕལ་ཆེར་ད་ལྟ་ཏིས་བྱས་དེ་བ་ལ་སྟོན་དགོས་ར། ང་ཚོ་དེ་འདི་ཐོག་ཁ་དེ་ལ་བསྡད་དུས་འོ་ར་འདི་རུམ་ཐོག་ཁ་དེ་ལ་ར། འདི་རུམ་ཐོག་ཁ་དེ་ལ་བསྡད་དུས་ཡོད། ཕལ་ཆེར་ད་ཉི་མ་དྲུག་དེ་རིང་ཉི་མ་བདུན་པ་རེད། དེ་རིང་ཉི་མ་བདུན་པ་གཟའ་ཟླ་བ་ལ་སླེབས་པ། ད་དེ་རིང་གཟའ་ཉི་མ་རེད། ཅིག་ག་ལ་འོ་བསམ་ས་ནས་ཁ་སང་ནས་ད་མ་སྦྱང་དང་སྦྱང་དང་མ་སྦྱང་ཤི་མ་ཤི་སྦྱང་རོ། ཨ་ནི་ཡག་པོ་ཅིག་ད་སོ་སོ་སྦྱང་དགོས་རོ། མ་སྦྱང་ན་ཡོང་གི་མ་རོ། ངས་ལབ་ནང་བཞིན་མོ་ཊ་ཉོས་ཚར་ན་མོ་ཊ་བཏང་མ་ཤེས་ན་ཨ་ནི་ཆོ་ཡོད་མ་ར། འོ་དེ་འདྲ་འགྲོ། འོ་དེ་སེམས་པ་ནང་ལ་བཞག་ནས་ཁོ་ར་སྦྱང་ཡིན་པ། ཨ་ནི་གཅིག་ངས་ག་ལ་འོ་བསམ་སོང་ན། ཁ་སང་དེ་ལ་ནི་གཟའ་སྤེན་པ་ལ་གཟའ་སྤེན་པ་དགོང་དག་དེ་བ་ལ་ནི་ངའི་སབ་སི་ཀ་རའི་བར་མང་པོ་དཔེ་སླེབས་སོང་ཡ། ཁོང་ཚོ་ང་ཚོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཁོང་ཚོ་ཨ་བུ་ག་ཅིག་ལག་པ་ནས་ཀོ་ཧྥི་གཏོང་གི་ཡིན་ཟེར། ད་ངས་འོ་དུ་དུ་ངས་སྦྱངས་ཚར་ད། དེ་སྔོན་དེ་བ་ལ་སླེབས་ན་ཡ་ག་གི་ཀོ་ཧྥི་བཟོ་གི་མ་རེད་ད། ད་ཁ་སང་འགྲོ་ཡིན་ན་ར་ཊའི་མིང་ཏག་ཏག་རེད་ཤག་ར། ང་རང་ཀོ་ཧྥི་བཟོ་སྟངས་ཤེས་མཉམ་དུ་ཨ་ནི་ཏག་ཏག་དགོང་དག་དེ་ལ་ཏག་ཏག་སབ་སི་ཀ་རའི་བར་དེ་རེ་སླེབས་སོང་ར། ཨ་ནི་ཁོ་རང་ཚོ་ང་ཚོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ངས་ཙང་ཀོ་ཧྥི་མང་པོ་དཔེ་བཏུང་སོང་། ཨ་ནི་ཁོ་རང་ཚོ་ལྟ་གི་ཡོད་ཡིན་ན་ཨ་ནི་ད་ལྟ་དེ་ཀོ་མེན་ཊི་སེག་ཤན་ནང་བྲིས་རོགས་གྱིས། ཀོ་ཧྥི་ག་འདྲས་འདུག་ལབ་ནས་ཡ། ད་ངས་རི་མོ་དང་ཚང་མ་བཟོས་ནས་ཡ། དང་པོ་བཟོས་ཡ་ད་བཟོས་བྱས་མཉམ་དུ་རི་མོ་དཔེ་བྲིས་དགོས་ར། ལ་ཊེ་ཨར་ཊི་ལབ་ར། ཀེ་པུ་ཆི་ནོ་ཨར་ཊི་དེ། ཨར་ཊི་དེ་དཔེ་ངས་རི་མོ་དེ་དཔེ་བཟོས་ནས་བསྟན་ཡིན་ར། ཨ་ནི་ཁོ་རང་ཚོ་དགའ་བོ་ཞིག་བྱུང་སོང་ར། དཔེ་ཡག་པོ་བཟོས་འདུག་ལབ་སོང་ཡ། ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། ད་ཡང་སྐད་ཆ་མང་དྲགས་མི་འདུག་ད་ཡང་སྐད་ཆ་མང་པོ་འགྲོ་ཆ། ད་ངས་ཁ་ཚ་བོ་དེ་ཨེག་སི་པི་རི་ཡན་སི་དེ་ག་རང་རེད། ཤིང་ནགས་སྦྱང་ན་ཡང་མ་ཤེས་པ་ཡོད་མ་རེད་ལབ་འདུག་ངའི་ཨ་མ་གིས་དཔེ་ལབ་ཡོད། ད་མི་ཚང་མ་ཧ་གོ་བ་རེད། ད་མེན་འདི་ག་ར་སྦྱང་དགོས་པ་མ་རེད། ད་ངས་འོ་དེ་སྦྱང་ན་ཤེས་ཀྱི་རེད་ལབ། འདི་ངེད་ཀྱི་ཁ་མ་ནས་ངེད་ཀྱི་ད་ག་ལོར་ད་ལོ་མང་པོ་སྔོན་ནས་ཧ་གོ་སོང་ར། སོ་སོ་འཁྲབ་ཏོ་འཁྲབ་དུས་ན་ཡོང་གི་མ་རེད། གཅིག་ནོ། ང་སྦྱང་གི་ང་འདི་ཡ་ཤེས་པ་བྱེད་ཀྱི་ལབ་ནས་སེམས་པ་ནང་ཡོད་པ་ནས་མ་ཤེས་པ་ཡོད་མ་བསམ་གི་འདུག་དངོས་གནས་རེད་འདུག་ར། དེ་འོ་དེ་ན་ཤེས་ངས་ཁ་སང་ཉི་མ་བཞི་ཉི་མ་ལྔ་དུ་ར་ད་ཧབ་ཏ་གཅིག་དཔེ་ཁོ་ར་ཡ་དོ་སྣང་སྤྲད་ནས་སྦྱངས་ཡིན་ར། ཡིན་ཁོ་རང་ཡག་པོ་དཔེ་ལབ་སོང་ང་ལ་ར། དེ་གཅིག་པུ་བཟོ་ཡ་གཅིག་པུ་མ་རེད། ད་ནི་ག་རེ་ག་རེ་ཡོད་མེད་ཀོ་ཧྥི་གཞན་པ་ག་རེ་ག་རེ་ཡོད་མེད། ཨ་ནི་ཇུ་སི་ནས་རེད་ག་རེ་ཡིན་ནའི་ཡོད་ཚང་མ་ག་རེ་ག་རེ་ཡོད་མེད་དེ་ཚོ་དཔེ་མཉམ་དུ་འགྲེལ་བཤད་བྱེད་ཀྱི་བྱས་མཉམ་དུ། ཀེ་ཧྥེ་རན་བྱེད་དུས་དཔེ་ག་རེ་ག་རེ་དགོས་རེད་ག་རེ་བྱེད་དགོས་རེད་དེ་ཚོ་དཔེ་ཁོ་རང་དཔེ་ཡག་པོ་ལབ་སོང་ཡ། ད་འོ་དེ་ར་ད་ཁོ་ཨེག་སི་པི་རི་ཡན་སི་ར་དེ་ང་ཁོ་རྩར་སླེབས་འདོད་རེད། ཨ་ཅིག་ཀོ་ཧྥི་ཡག་པོ་དཔེ་བཟོས་འདུག་ར། དེ་ལ་མི་དེ་ཚོ་ཀོ་ཧྥི་ཞིམ་པོ་བརྩི་གི་འདུག་ར། ཨ་ནི་ཁ་ལག་འོང་འདི་ལ་འོ་སོང་ཁ་ལག་ད་ཆུ་ར་དཔེ་ཡག་པོ་འདུག་དེ་ལ། ཁ་ལག་འོང་ནི་ཧང་སང་ཡག་པོ་ཞུ་ཞུ་འདུག་ཁ་ལག་ང་མང་ཆེ་ཁ་ལག་དེ་ག་ར་ཟ་དེ་ཡིན་ར། དེ་ལ་ཟ་ས་པ་རེད། ཁ་ལག་དཔེ་ཡག་པོ་བཟོས་འདུག་འོ་ནས་ལས་ད། དེ་བ་ཡོད་ན་ཅུང་མ་ཕེ་རོ་ཆི་གང་མང་མ། ང་ད་ལྟ་དེ་བྷྲེག་ཕ་སི་ང་ཡོད་པ་དེ་ལག་པ་ན་སི་ཀ་མ་ཤིས་ཀི་ཤིས། བྷྲེག་ཕ་སི་ང་ཡོད་པ་འདི་རྟག་པ་བིའུ་ད་ཆུ་ར་སྙོམས་པར་དེ། བིའུ་ཊི་བིའུ་ཊི་བིའུ་ཊི་དེ། ལོང་བ། རྟག་པར་དེ་ག་རང་རེད་ད། བིའུ་དེ་ག་རང་། སྐྱིད་པོ་ཡོང་ཞུ། ཝ་ཝ་མཐོང་ད་སྤང་འདྲ་མིན་མཐོང་ད་འདྲ་ཡག་པོ་མཐོང་མི་འདུག་ས་ཆ་སྐྱིད་པོ་རེད་ཤག་ལེ་དེ་རེད། དེ་བ་སའིཌ་ལ་ཁང་པ་ཆེན་པོ་ཞིག་འདུག་དེ་བ་ལ་བོད་པ་མང་པོ་བསྡད་འདུག་འོ་དེ་འདྲ་འགྲོ་རེད་ད། ཨོ་ཁེ། ད་ད་ང་བྷི་རེག་ཕ་སི་ཟ། ད་ནི་ངས་སྐད་ཆ་ཅིག་ད། ངས་ཁ་ཚ་ལྗང་སྐྱོར་དུ་ཚོད་ངས་མ་སྟོན་འོ་ར། ལག་པ་སྟོན་འོ་ལག་པ་དེ། Yes. ཡེ། ཝའོ། ཧུ་ཧུ། དེ་ད། གདོང་པ་དེ་ནི་བཟོ་མཁན་སུ་རེད་ཀི། མཐོང་སོང་། ཉིན་པ་བོད་འབྲུག་ལ་བོད། ད་ཁྱོད་རང་ད་རིང་ག་ཚོད། དེ་ངའི་གཟའ་ཟླ་བ་དང་། དེ་ངའི་གཟའ་ཟླ་བ་དང་ད་རིང་གཟའ་ཉི་མ། གཟའ་ཉི་མ། ཁྱད་པར། ཁྱོད་རང་ཚང་མ་ལ་དེ་ལྟ་རོགས་བྱེད། དཔེ་སྙིང་རྗེ་མོ་སིས། This is made by Abu Karma. And my teacher is Turu Namgye from Redeem Cafe. Yes, yes. See the progress. Come on. Yes. After 7 days. No, 6 days. After 6 days. ད་ངེད་ཀྱི་ཁོ་རང་རྩ་ནས་སྦྱང་ཡ་འདི་ངེད་ཀྱི་བཟོ་ལྟ། ད་ལྟ་འདི་ལ་ག་ལེར་ལབ་ཤེས་པའི་ར་ཧར་ཤེབ། Hard, hard. ཧར་ཤེབ་པའི་ཁྱོད་ཚང་མ་ཆེད་དུ་ཡིན་ད་ངེད་ཀྱི་སབ་སི་ཀ་རའི་བར་གང་ཟག་ཆེད་དུ་ར། ཡེ་པི། ད་འདི་གཅིག་པུ་འདི་གཅིག་པུ་མ་རེད་ད་ང་ཚོ་ད་གཞན་པ་ཁ་ཤས་པའི་སྦྱང་ཡོད་རེད་ད། སྦྱང་ཡོད་རེད། འདི་ཚང་མ་ལ་ནི་ཁག་ཤོས་དེ་ག་རང་རེད་ཤག་ར། ངས་འདི་ཁོ་རང་ལ་ངེད་ཀྱི་དཀའ་ལས་ཡོད་རྒྱ་ཡོད་ར་ནི་ཐོ་རྣམ་རྒྱལ་ཁོ་རང་གིས་ང་ལ་བཟོ་སྟངས་འདྲ་མི་འདྲ་བསླབས་སོང་ར་ཡིན་ནའི། དང་པོ་ཁོ་རང་གིས་འདི་སྦྱང་ལ། འདི་ད་ཨར་ཊི་ལབ་ར་ཨར་ཊི་དང་ཁག་ཤོས་འདི་རེད་ལ། ཡང་ད་བེ་སིག་རེད་ད། ཡིན་ནའི་ད་འདི་ཤེས་ཚར་ན་ཨ་ནི་ཊུ་ལིབ་ལ་ད་རོ་སེཊ་ག་རེ། རེད། རོ་སེཊ། རོ་སེཊ་ལ་ད་དུས་ཚོད་གང་ཚ་ནི་ཁྱོད་རང་འདི་ཤེས་ཚར་ན་གཞན་པ་དེ་ཚོ་བི་མཉམ་དུ་ཤེས་འགྲོ་རེད་ལ། འོ་འདི་བྱས་ད་ཧབ་ཏ་ད་ཉི་མ་དྲུག་གང་ཚ་འདི་ནང་ལོགས་འཛུལ་ཡིན་ར། ཨ་ཅི་མ་ཅི་མ་བྷི་རེག་ལེན་གེ་ལེན་གེ་ཡང་ང་རང་བཟོ་གེ་བཟོ་གེ་ཨ་ནི་ཁོ་རང་གི་ཅི་མ་ལ་ཡང་ལབ་གེ་ལབ་གེ། ཨ་ནི་མཉམ་དུ་འདི་བི་ལབ་སོ། ག་རེ་ག་རེ་དགོས་ཡོད་མེད་ག་རེ་ག་རེ་ད་ཁོ་རང་ཡིན་ན་རི་ཊརན་མང་པོ་ག་རེ་ད་ལོ་སི་འགྲོ་ཚར་བ་ཡ། ཨ་ནི་འདི་ག་ཅིག་ཨེགས་པི་རི་ཡན་སི་མང་པོ་ཤེར་བྱས་སོ། དེ་ལ་ང་རང་ཕར་འགྲོ་འདུག་ག་ལ་ཨེ་པ་ལའི་བྱས་རེད། ད་ངས་འདི་རེད། ད་འདི་མཉམ་དུ་ད་ངས་ད་ལྟ་ཞལ་པར་འདི་ཚོ་ཁ་ཤས་ཤིག་སྟོན་དགོས་ར། ཁ་ཤས་ཅིག་བཟོས་ད་ལྟ་རི་ཌིམ་ལ་རག་གོ་ར། འོ་འདི་ཚོ་གང་ཟག་འོ་འདི་ཁ་ཤས་ཁོ་ང་ལབ་ས། འོ་འདི་ཁྱོད་ཚོ་སྟོན་དགོས་ར། ཨ་འདི་དུ་རྣམ་རྒྱལ་ལགས་འདི་ཞུ་དང་ཀུ་ཅི་ཀུ་ཅི། ད་ངས་རྒན་ལགས་འདི་ཅིག་ཟིན། རྒན་ལགས་ད་འདི་ལ་ད་པོ་ཡིན་ཊི་སྤྲད་ད། ད་ཁ་ཚ་ཁོ་ང་ལ་མའི་ནས་2་བྱས། ཨ་ནི་པ་ལ་སི་ག་ལ་བཞག་ཅིག་ཁ་ཤས་ག་རེ་འདི་དོ་ག་རེ། ཀོ་མེན་ཊི་སབ་སི་ཀ་རའི་བར་འདི་འདོ་ཡ། རེད་རེད། ཁ་ཤས་ད་མའི་ནས་6་འདི་རེད་ལ་ཤི་ད། ད་ཅུག་འདི་ན་ག་ཚོད་སྤྲད་ས་ད་ང་ལ། ད་འདི་ད་ཡ་ཆོན་མོ། ཏུང་ད་འོང་། རུ་ཨར་ཊི་གཅིག་པུ་མ་རེད་ད། ཊེ་སི་ཊི་ད་གང་ཚ་ཡོད་ད་འདི་འོང་། ད་འདི་ཡོད་ཡ་ཆོན། སྤྲད་ཉེན་ད་དྲུག་འདི་ར་ཡིན་ནས། ད་ཨིན་ཇི་སྐད་ལ་འགྲོ་ཡ་ཡ། 100་ནས་100་ད་སྤྲད་ཡ་མེད་ག་དུས་ནས་ཡ། ད་འོ་དེ་ནས། ཁ་ཤས་ཡར་རྒྱས་བཏང་ སྤྲད་ཉེན་བྱུང་ན་བི་མིན་དེ་ཤ་ཤ་ཅོ། ད་དེ་དྲང་པོ་བཤད་ན་མིན་དེ་10་ནས་མིན་དེ། ཨོལ་མོ་སི་9་འགྲོ་རེད་ད། 10་ནས་9་འགྲོ་ཡ། རྫུན་མ་ལ་མེད་དཔེ་ཞིམ་པོ་ཆགས་ཤི་ཡ། ཁོ་དེ་ཨར་ཊི་གཅིག་པུ་མ་རེད་ད། དེ་ལ་ལྟ་ཡ་དོ། དེ་ཚོ་གང་ཚ་ག་འདྲ་བཟོ་དགོས་ཡོད་མེད། ལས་ཀ་བྱེད་སྟངས་པུ་ར་གང་ཨོ་ཝར་ཨོལ། A to Z་རེད་ད། འོ་མ་ག་འདྲ་ཕྲོ་ཐི་བྱེད་དགོས་ཡོད་མེད། དེ་གང་ཚ་ངས་ཐེངས་མ་དང་པོ་སྦྱངས་ཚར། དང་ཤོས་ག་རེ་ལ་སྦྱངས་རེད། ཡིག་ཚད་ད། ཡིག་ཚད་ད་སྣག་ཚ། སྣག་ཚ་ཁོ་ར་ད་ཞོ་སྦྱངས་ཡིན། ང་དེ་སྦྱངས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 ་ཐང་ག་རེ་ཀོན་ཕི་ཌེན་ཊི་སླེབས་ར། ཨ་ནི་ཁོ་ལ་ལབ་ཡིན་པ། རོ་ཡ། ཐང་དེ་དཔེ་བདེ་པོ་ཆགས་སོང་། ཀོན་ཕི་ཌེན་ཊི་སླེབས་སོང་ལ། ཨ་ནི་ཁོ་ཡིས་ད་ཁྱོད་རང་འོ་མ་ད་ཀོ་ཕི་ག་ལ་བཟོས་འགོ་བཙུགས་ལ་ས། ཨ་ཅིག་ག་ལ་ཁ་སང་ཀ་སི་ཊ་མར་སབ་སི་ཀ་རའི་བར་ཀ་སི་ཊ་མར་མང་པོ་སླེབས་ས། ཁོ་ཚོ་ལ་ངེད་ཀྱིས་དེ་ཚོར་སུན་ཆེ་ད། འོ་དེ་ཚོར་སུན་ཆེ། ཁ་སང་འདི་ག་ལ་ད་འདི་ག་རོ་རེན་ཁ་ད་ཨོན་ཇོབ་ཊེ་ནིང་འགྲོ་ཡ། ད་ཁོ་མཉམ་དུ་ལམ་སང་ཨོན་ཇོབ་ཊེ་ནིང་འགྲོ་ཆ་འགྲོ་ཡ་ཅོ། ཨ་ནི་ང་ཚོ་ངའི་ཁ་ཅིག་ནམ་རྒྱུན་རེ་གུ་ལར་ཀ་སི་ཊ་མར་ཁ་ཤས་སླེབས་སོང་། ཨ་ནི་ཁོང་ཚོ་ཀོ་ཕི་འཐུང་གི་འགྲོ་ལ་ས། ཌའི་རེག་ངའི་ཨ་བུ་ཀ་མ་ལ་སོ་ལ་ཡིན་པ་ཡིན། ཨ་བུ་ཀ་མ་ཡིན། ཨ་མིན་ད་ང་དང་པོ་ང་ར་ཡི་ཤེས་ས་གི་ཨ་བེ་ད་འདི་ཡ་ཆོ་རུང་འཇོག་ཚོགས་ཀྱི་ཅོག་ཅོ་ལ་སོན་ཏེ་ར་ད་པེ་ས་སམ། མཇལ་གཅིག་དང་གཅིག་མ་གཅིག་ཁྱིན་ལས་ར་ཡ་ཁོ་ར་ལ་ང་ར་ཡི་དེ་སེམས་པ་དགའ་ཐིང་བྱས་ཆོག་ཡང་ཁ་ཕར་ལ་འགྲོ་ཤེས་པ་ཡིན་གི་ཡ། ཨོ་དེ་རེད། ད་ཁོ་ཚོ་ཁ་རེ་སབ་སི་ཀ་རའི་བར་བྱས། ཨ་ནི་ད་ལྟ་ཁོ་ཅི་རེ་གུ་ལར་ཀ་སི་ཊ་མར་དེ་ཚོ་གང་ཚ་ཡོད་ཡོད་དགའ་ཤི། ཡང་དངོས་གནས་ཞིམ་པོ་ཟོས་ཤག་ལ། དངོས་གནས་ཞིམ་པོ་ཟོས་ཤག་དེ་ད་ལྟ་དེ་ཌར་ཀ་ནེ་སི་ཅིག་དོ། མེན་འོ་དེ་ད། དཔེ་སྙིང་རྗེ་མོ། ཀོ་ཕི་དེ་ཌར་ཀ་ཆ་ཡ་ད་དེ་ཚོ་གང་ཚ་ཡོད། ཁྱོད་འདི་བཙུགས་པ་ད་ཆ་འགྲོ་ཡ་ཡོད་མ་རེད་ད། པི་རེ་སི་བྱེད་སྟངས་དང་། ཡ་བཙུགས་སྟངས་དང་། དེ་ཚོ་ཅིག་མང་པོ་ཅིག་བྱས་ཡོད་ད། དེ་ཚོ་གང་ཚ་ཁོས་ལབ་ས། རེད། ད་འོ་དེ་འདྲ་ད། སྦྱངས་ན། སྦྱངས་ན་མ་ཤེས་ཡ་ཡོད་མ་རེད། སྦྱངས་ན་མ་ཤེས་ཡ་ཡོད་མ་རེད། ད་དེ་དོན་གྲུབ་ཀྱིས་ད་ང་ཁ་ལོ་ཉི་མ་དང་པོ་ད་ག་དེ་ང་ལག་པ་འདར་གི་འདུག་ལག་པ་འདར་གི་འདུག་ར། ད་དང་པོ་འོ་དེ་ལས་ངས་དང་པོ་ཁོ་ཚོ་སླེབས་ཙམ་པ་ང་ཚོ་དེ་ཁང་པ་ནང་ལོགས་ལ་ཅིག་ཌའི་ལོག་ཅིག་ཡོད་རེད་བ། དང་པོ་ཨེ་ཤེ་ད། དེ་ནི་ཨེ་ཡ་ད། དེ་ནི་ཨེ་ཇོ་ད་ལབ་ནི་ཡ། དང་པོ་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ད་ཟེར་ཡ། དེ་ནི་ཡག་པོ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ད། དེ་ནི་ལ་ལ་དེ་ནི་ཡ་མགྱོགས་པོ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ཡག་པོ་བཟོ་བ་གང་ལ་ཡ་མགྱོགས་པོ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ཡ། འོ་དེ་འདྲ་བྱས་ནི། ཁོ་གི་པི་ནི་འོ་ནི་སེམས་ལབ་པ་ན་ཤི་ཡ་ནི་ཁོ་རང་ད་ཉི་མ་དྲུག་པོ་དུ་བསྡད་རོགས། ད་ཉི་མ་དྲུག་གུ་ག་འདྲ་སྦྱང་ཡིན་མིན་ངས་ཧ་གོ་ར་ཡ། ཕྱི་ལོ་དུ་བསྡད་འགྲོ་ཕྱིས་ང་ངས་ཡོང་ད་ཁོ་ར་ཡ་ད་ཆུ་ད་ངས་ཆུ་ད་དེ་འདྲ་ཡ་འདི་ན་མོག་འགྲོ་ཁི་ལེ་རོ་ཆུ་ནི་མི་འདི་དེ་ཇག་ན་ལ་འདི་ཆུ་བོར་བླུག་ནི་མི་འདི་ངས་ཆུ་ཚོད་གཅིག་གཉིས་དེ་འདྲ་བྱ་ཉི་མ་ན་ཁོ་ར་བོར་སོ་དེ་ཡང་བསམ་བློ་འགྲོ་བཏང་གཅིག་པུ་དེ་ཁོ་ར་གཅིག་པུ་གཅིག་པུ་སོ་དེ་རེད་ཡ། འདི་ནས་ཨ་ནི་ད་རྗེས་ལ་ཨ་ནི་ང་ར་ཡི་དེ་མཚམས་མཚམས་ཀ་སི་ཊ་མར་འགྲོ་ལས་བྱེད་བསམ་པ་ཨ་ནི་ཁོ་རང་བཟོ་བྱས་ཨ་ནི་ཁོ་ར་བཟོ་བསྡད་བྱས་ནང་ལ་ཡང་ཡར་འཛུལ། ཡང་ཕྱི་ལོགས་བསྡད་ཡང་ཁ་འགྲོ་བསམ་གི་ནས་ཡང་ཁོ་ར་ནང་ལ་འཛུལ། ཡང་ཅིག་བཟོ་ཨ་འདྲ་བསྡད་འདུག་འདུག་ར། ད་འོ་དེ་ང་རང་གི་བེ་མིག་ལྟ་ས་ལ་ཡག་པོ་མཐོང་ཁ་ཅིག་ན་ན་ད་སྦྱང་ང་ཡིན་ན་ཨ་འདྲ་འགྲོ་བྱེད་ན་མ་ཤེས་མི་འདི་ཕ་ཇོ་མི་གཅིག་གི་དེ་བསྡད་ན་རོ་ད་སྦྱང་སྦྱང་སྦྱང་ལ་ནི་རོ་དེ་ང་བས་སྦྱང་ན་རོ་དེ་ནི་ཁྱོད་ར་ཤེས་མ་རེད། དེ་རེད་རེད། སོ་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 གི་རོ་སེམས་པ་ན་སེམས་པ་ནེམ་ནི་མི་འདི་ད་ང་ཡིན་གཅིག་མིན་གཅིག་བྱེད་དགོས་ལ་ནི། ད་ཁ་ཤས་ཀྱིས་ལབ་ན་ད་ཨ་བུ་ཁོ་ཡང་ད་ཀེ་ཧྥེ་སི་མེ་རེད་དེ་གི་ཨེ་འདྲ་རོ་ལབ་ན་ཕྱོགས་གཅིག་ནི་འདི་ཡིན་གྱི་རེད་ཡང་། གཞན་པ་ཡིན་འགྲོ་ཡིན་ན་ཡང་ཨེ་འདྲ་ཕྱོགས་གཅིག་ལབ་ན་ཡང་ཚང་མ་ཨེ་འདྲ་ཡིན་མ་རེད་ཡང་ཟེར་ཟེར་སོ་སོ་གི་སེམས་པ་ནང་ལོགས་ལ་སྦྱང་ཡས་ཀྱི་བསམ་བློ་དང་འདི་འདི་ཡོད་ན་ཨ་ནི་ཤེས་འགྲོ་གི་འདུག་འདི་འགྲོ་མི་འདི་ད་འདི་སྦྱང་སྟངས་ཀྱི་ཊིག་སི་འགྲོ་རོགས་ལབ་པ་སྦྱང་སྟངས་ཀྱི་ཊིག་སི་ཁོ་ཡི་ག་ལ་ཟེར་ན། ང་ཚོ་སློབ་གྲྭ་དེ་ཡོད་ཡ་གཅིག་སྦྱང་ན་རྐུབ་ལ་དེ་ཤ་བཏང་བཏང་སྦྱང་སྦྱང་དུས་ཚོད་ལ་ཚི་ཏི་རྒྱབ་སློབ་གྲྭ་ཤོག་འཛིན་གྲྭ་ཚོགས་ལ་ཞིག་ཏོ། དེ་ཚོ་སྤུ་གུ་དེ་ཚོ་ལ་ག་འདུག་ལབ་ན། དེ་འོ་ཏོ། དེ་ཅེ་སྦྱང་དེ་ཁག་པོ་ཏོ། དེ་ཤིང་ཡ་ལས་ཁག་པོ་ཅེ་ག་ལ་སྤུ་གུ་འདོད་པ་མི་སྐྱོ་འགྲོ་བརྗོད་ར་ཡིན། ང་འགྲོ་ཁ་ཚ་ཁ་ཅིག་ན་ཁོ་གི་ད་ང་རྒན་ལགས་འགྲོ་ལ་ན་རྒྱུག་པ་ཁྱེར་ནས་ན་ལེན་འོང་མ་རོ་ཡ། མི་ཆེན་པོ་ཆགས་ཚར་ར། ཡིན་ནའི་ཁོ་གི་གར་ཐོང་ཡོད་ན་ང་ཁ་ཚ་ཁོ་ར་གི་ལབ་འདུག་ག་ལ་ང་ར་འོ་དེ་སྦྱང་། དེ་སི་རེ་སི་བྱེད། སོ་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 བསམ་བློ་བཏང་ནས་ཡ། ཨོ། ད་ང་ཨོ་སྐར་མ་15་20་སི་རེ་སི་ཆགས་ཚར། ཨོ་ཁེ་ད་ཡང་ང་འགྲོ་ཡ་ནས་སོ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 ་བྱས་སོ། འོ་དེ་ཡིན་ཁ་སང་ང་ར་མང་པོ་འགྲོ་ཕྱིན་ར། འོ་དེ་དེ་རེད། གཞན་པ་ད་ངས་ག་ལ་ན་ག་རེ་ཡིན་ན་ཡང་ལས་ཀ་ཅིག་ཤེས་ཀྱི་འདུག་ཡ། ཨ་ནི་ཡང་སོ་སོ་སྦྱང་ནས་སྦྱང་ངེས་ཅིག་ཡིན་ན་མི་བདེ། ཨ་ནི་གལ་སྲིད་བསླབ་ངེས་ཅིག་ཡིན་ན་མི་བདེ་དེ་གི་ཡང་། ལབ་ན་ཡང་ཅིག་ལབ་སྟངས་ཅིག་ཡོད་རོ། ཡ་ཨ་ནི་ཡ། ཕར་ཕྱོགས་མི་དེ་གི་སེམས་པ་ལ་འཛུལ་ཡས་ཅིག་དང་ཨ་ནི་ཁོ་ལ་མོ་ཊི་ཝེ་ཤན་བྱེད་ཡས་འདྲ་བོ་ཅིག་ཡོད། ཁོ་སེམས་གསོ་ཅིག་བྱེད་རོ། ཨོ་ད་ང་སྦྱང་ཨ་ནི་ད་ཁྱོད་ཤེས་ཀྱི་མ་རེད། ཁྱོད་དཔེ་དཀའ་ལས་ཁག་པོ་རེད། དེ་ནས་འདུག་ཁོ་ལ་དང་ཐོག་ནས་ཁོ་རང་ནི་དཀའ་ལས་ཁག་པོ་བཟོ་ན་མི་འདུག་ཨ་ནི་ཤེས་ཀྱི་མི་འདུག་མི་ལ་འདི་ཕྱིན་ད་ཁྱོད་ཨེ་འདྲ་འདྲ་འདུག་ད་ཁོ་ཡིན་ན་ད་ཁོ་རེ་ང་བྱེད་ཐུབ་ས་ལ་ཁྱོད་ཁ་ཅིག་བྱེད་ཐུབ་མ་ལ་ཨ་ནི་མི་ལ་ཨེ་འདྲ་འདུག་ཅིག་བྱེད་དོ། ང་ཡིན་ནའི་བས་འདི་རང་ལས་ཡོད། ང་གི་ལབ་གི་མེད་ཡོད། ཨ་ནི་ནམ་རྒྱུན་དུ་ང་རྒྱ་གར་སྐད་རྒྱག་ཡ་ཏིས་དགའ་བོ་འགྲོ་ཡོད་ཡ། དེ་ནི་ངས་འདི་ནམ་རྒྱུན་རྒྱ་གར་སྐད་པོ་རྒྱག་ད་ལས་ལ་ཅིག་པ་རི་ག་ཅིག་ལ་པ་རི་སྐད་ད་ཅན་ད་ པ་རི་ག་ཅིག་ཅིག་ཅིག་ད་ག་འདྲ་འགྲོ། མ་རེད། ད་ནམ་རྒྱུན་འདི་ད་ཌའི་ལོག་ལ་མི་འདི་ངས་འདི་ལས་ང་འདི་ངས་ནི་ལས་ཀ་བྱེད་ས་ང་ནམ་ཀམ་པུ་ཊར་འགྲོ་ལས་ཀ་ཏིས་བྱེད་རོགས་ཡ། ཨ་ནི་ང་དེ་ན་ལས་དགེ་རྒན་འགྲོ་ཏིས་བྱེད་ས་མ་རྒན་ཡ། मैं सिखाता नहीं हूँ ལབ་ཀྱི་ར། मैं सीखते कैसे हैं वो सिखाता हूँ ལབ་ཀྱི། ད་ངེད་ཀྱིས་ལབ་ཀྱི་མེད་ལབ་ཡ་ཅག་ངེད་ཀྱིས་སྦྱང་སྟངས་ག་འདྲས་རེད་འདི་འདི་ལབ་ཀྱི་ཡོད། ག་དེ་ན་མི་ཚེ་གང་ཚ་སྦྱང་བསྡད་དོ་ཡ། ད་ཨ་བུ་ཅེ་ད་རིང་ཀོ་ཧྥི་འདི་བཟོ་རེད། ཡང་སང་ཉིན་ཆུ་ཡང་སང་ཉིན་ཆུ་བེ་ཀ་རི་ཨའི་ཊམ་འགྲོ་སོང་ན་ཡང་ཡང་མི་གཞན་པ་ཅིག་ལ་ཅིག་བྱས་ཡང་སང་ཉིན་འདི་གནངས་ཉིན་ཉི་མ་རྟག་པར་སྦྱང་བསྡད་དོ་ཡ། དེ་མ་ཤེས་བར་དུ་སོ་སོ་ག་རེ་སློབ་སྦྱོང་ཅིག་ལེན་བསྡད་ར། ད་འདི་འདི་ཙམ་པ་མི་ལ་མོ་ཊི་ཝེ་ཤན་ཅིག་བྱེད་ཡ་ཅིག་ད་ཨ་བུ་ཡིན་ནའི་བི་ཁོ་ཡིན་ད་བི་ཌི་ཡོ་རོ་རི་ཀོཌ་བཟོ་བསྡད་དུས་ཚང་མ་ཁོ་ར་གཅིག་པུ་ལ་ཕན་ཡ་ཅིག་མ་རེད། ད་ཁོ་གི་ཕར་ཕྱོགས་མི་གཞན་པ་ཅིག་ཚང་མ་ལ་གལ་སྲིད་འདི་བསམ་བློ་འགྲོ་བྱུང་ན་སྦྱང་ངེས་འགྲོ་བྱུང་ན་འདི་འདྲ་བྱུང་ར། ད་འདི་ད་ཁོ་གི་བྱེད་ཐུབ་ས་ལ་ང་བྱེད་ཐུབ་ས་ལ་ཁྱོད་ཚང་མ་བྱེད་ཐུབ་ཡོད་རེད་པ་ར་ཡ། ཡིན་ཆུང་ཅན་ང་ཚོ་ང་འགྲོ་ཡ་ཀོ་ཧྥི་ཀེ་ཧྥེ་དེ་འདྲ་ཟིན་ལ་འོ་མ་རེད། ད་ཟིན་ཡོད་ན་ཟིན་ན་འགྲིག་གོ་རེད་ཡ། གཞན་པ་སྦྱང་ཡོད་རོ་ག་རེ་ཡིན་ནའི། ག་རེ་ཡིན་ནའི་ཡིན་གཅིག་མིན་གཅིག་ཀོ་ཧྥི་བྱེད་ ང་འགྲོ་ཡིན་ན། ཊོ་ཊ་ལི་ནིའུ་རེད་ད། གསར་པ་བྱས་ཁོ་ཚ་སླེབས་ནས་ད་མང་པོ་དཔེ་ཤེས་སི་ད། ཀོ་ཧྥི་ག་ལ་འགྲོ་སྟངས་ད་ཅིག་ཡོད་ར། ག་འདྲས་ག་འདྲས་བྱེད་དགོས་ཡོད་མེད་ད་ང་མང་པོ་དཔེ་ཤེས་སི་ད། དེ་གང་ཚ་ང་ཉི་མ་དྲུག་འདི་ནང་ལོགས་ལ་ཁ་ལོ་ར་ད་སོ་སོ་ད་དོ་སྣང་སྤྲད་བྱེད་ར། དེ་ཁོ་གི་ལ་རྒྱ་དེ་ཚོ་ཨམ་ཅོག་ལ་ཉན། ད་དེ་ཚོ་གང་ཚ་དེ་ཁ་ལོ་ར་ད་ཅིག་ཨོ་ཆ་སི་ད་ང་ར་བསམ་པ་ལ་མི་བདེ། འདི་ནས་ཁོ་ཡི་སྦྱང་འདོད་ང་ད་ལྟ་བི་ང་ར་བི་ཡ་འདི་ཀོ་ཧྥི་ག་ལ་ཅིག་ཅིག་སྦྱང་ཅིག་ག་ད་དུང་བསམ་བློ་འགྲོ་བཏང་ཡང་ཅིག་ཕར་ཚུར་མི་དང་འདི་བྱས་འདུག་ཡང་ཊེ་སི་ཡག་ལོ་ག་འདྲ་འདུག་འདི་ལྟ་དུས་ད་ཁོ་གཉིས་ང་ཅིག་ད་ང་ད་མ་སོང་ད་ད་ལྟ་ང་འཛིན་གྲྭ་གཉིས་པ་འགྲོ་ཆགས། ཁོ་འཛིན་གྲྭ་དང་པོ་འགྲོ་ཆགས་དེ་རེད། མ་རེད་མ་རེད། ཁྱོད་འཛིན་གྲྭ་གཉིས་པ་ཡིན་ན་ང་སི་ཊེ་ཇི་3་དེ་བ་རེད། སི་ཊེ་ཇི་3། སི་ཊེ་ཇི་3་ལ་ཆ། སི་ཊེ་ཇི་3། ད་འོ་འདི་ར་ད་འཛིན་གྲྭ་དང་པོ་གཉིས་པ་ད་ནི་ཡ་ཡ་འགྲོ་ད། རང་བཞིན་གྱི་ད་ཁོ་འདི་འདྲའི་འགྲོ་ཅིག་བཟོ་ཡ་དེ་གི་ད་ཅིག་ལག་པ་ཆག་དུས་ཙམ་ད་དབྱིངས་ལིག་དོ། ད་འདི་གར་དབྱིངས་ལེན་ཐེངས་ད་དེ་རྗེས་ད་ཁོ་ར་སྦྱང་ཡ་རོ། ད་སང་ཉིན་ཁོ་ར་ད་འདི་མང་ང་སྦྱང་འདི་མང་བྱས་ར། ང་ཡིན་ནའི་ད་ལྟའི་བའི་ང་སྦྱང་དུས་ད་ལྟའི་བའི་ང་ཚང་མ་ཡིན་གཅིག་མིན་གཅིག་པར་ཕེག་ཊི་འགྲོ་ཆགས་དགོས་མ་ར། ཡང་རི་མོ་བསྟན་སྟངས་འདི་ཚོ་ཡང་ཁ་ཤས་ཁ་ཤས་དཀའ་ལས་ཁག་པོ་འགྲོ། ཁ་ཤས་ཁ་ཤས་དུས་མ་ར། ཁ་ཤས་དུས་གི་རེད་རེད། མཚམས་མཚམས་དུས་གི་མཚམས་མཚམས་དུས་གི་མི་འདུག་ར། རེད་རེད་རེད། འོ་དེ་དེ་སྦྱང་བསྡད་ར། འདི་རེད། དེ་ཚོ་ཡ་ག་རེ། ཁོ་གི་བསླབ་སྟངས་དང་ཤོས་དེ་ད་མི་མང་ཆེ་སྣང་བ་འགྲོ་ཡོད་ས་རེད་ཡ། མང་ཆེ་ཀ་མེན་ནང་བྲིས་ཤག་དོན་གྲུབ་ཀྱིས་དང་པོ་ཁོ་ར་བྱེད་བཅུག་སི་ལབ་ཅག་ད་རེས་ཁོ་ར་དང་པོ་འདི་བྱེད་འདི་བྱེད་འདི་བྱེད་མ་ལབ་བྱས། དེ་ཚོ་ཨིན་སི་ཊྲག་ཤན་ད་དེ་རོ། ཨིན་སི་ཊྲག་ཤན་མ་སྤྲད་ནང་བཞིན་མ་ར། ཨིན་སི་ཊྲག་ཤན་སྤྲད་རོ། བྱེད་བཅུག་རོ། འདི་གང་ཚོ་ཁོ་ང་ར་བྱེད་བཅུག་ས། དང་པོ་ཅིག་བྱེད་བཅུག་རེད། འོ་མ་ཅིག་དེ་ཁོ་ལབ་ལབ་ཡོད་ད་ཨེ་འདྲ་ཨེ་འདྲ་བྱེད་ལ་ལག་པ་དེ་ང་ར་འཆང་གོ་ར། No, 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 no. ཕ། Right, right. ང་ཚོ། Oh, shit. Right side. པུ་ར་དེ་བྱེད་སོ། ལག་པ་ཚིག་སོ། ལག་པ་གཡོན་མ་དེ་ཚིག་སོ། ཁ་ད་དེ་ནེག་སི་ཉི་མ་དེ་ལ་ཡང་ཀོ་ཧྥི་བླུག་ཡ་དེ། དེ་བི་ང་ར་བྱེད་རོ། དེ་ལག་པ་གཡས་པ་ཚིག་སོ། ལག་པ་གཡས་པ་གཡོན་མ་དང་གཡོན་པ་གཉིས་ཆ་ཚིག་སོ། ད་ངས་དེ་ཚིག་ཅེ་ཚའུ་ཚའུ་ཅིག་ཕིལ་ཅིག་བྱེད་ཡོད་ར། དེ་ནེག་སི་བླུག་དུས་ག་ལ་ལག་པ་དེ་ཏག་ཏག་དྲན་ཡོང་གི་འདུག་ཀླད་པ་ནང་ལ། ཨོ་ད་དེ་མང་དྲགས་ནས་ཀྱི་ལག་པ་ཚིག་གི་རེད་ད་ལ། འོ་དེ་ཊིག་སི་དེ་གནང་རོགས་ཞུ་ཐོན་སོང་། མ་འོངས་པ་ད་ཅིག་བསླབ་དགོས་འདུག་བསམ་ན། དང་པོ་ཕར་ཚུར་དེ་བྱེད་བཅུག་རེད་མ་རེད། ནུས་མཐུ་ལྟ། རེད། ག་བ་ལ་ཡར་རྒྱས་བཏང་། ཁ་ལེ་འོ་དེ་ཁ་ང་ཚོ་འདི་འདྲ་བཟོ་བསྡད་དུས་བསམ་པ་ཡང་ཅིག་ཁ་ཤས་མིག་ལྟ་དུས་ལས་སླ་པོ་མཐོང་གི་འདུག་ལས་སླ་པོ་མཐོང་། ལས་སླ་པོ་མཐོང་། ཁོ་ཡིན་ནའི་དང་པོ་དང་པོ་ལེའོ་ད་མི་འདི་ངས་སོ་ཤ་བོ་འགྲོ་ལ་ཤ་ཡ་ཅོ་ཐེ་འོང་ཐེ་ཡ་ད་ཅིག་དང་པོ་ཁྱོད་ར་བཟོ་ནི་ལྟ་ད་ལས་ཅོ་ཨ་ནི་ཧ་གོ་རོ། ཨ་ལས་འདི་ལས་སླ་པོ་མི་འདུག་ད་དངོས་གནས་པྲེག་ཊི་ཀལ་བྱེད་དུས་འདི་དཀའ་ལས་ཁག་པོ་འདུག་ད་ལས་ལས་ཅོ་དེ་འོ་དེ་འདྲ་འདྲ། འདི་རེད་མོ་འདི་བྱས་ནས་ད་ད་ཧ་ད་ད་ཁ་ཅིག་ན་ན་ཁོ་འདི་བསམ་པ་ང་ཡི་དཔེ་དགའ་བོ་བྱུང་སོང་ར་ཡ། ཁ་ཅིག་ན་ན་ད་ད་ལྟ་འདི་ནང་ལ་ཁོ་མ་བཟོས་ན་ཡ་དེ་ང་ར་ཡི་དཔེ་ཚེར་པོ་འགྲོ་ཆ་ཡ་ཅོ་ཡ། ཧ་གོ་ད་ངས་རྒན་ལགས་ངེད་ཀྱི་འདི་བྱེད་མ་ད། རྒན་ལགས་ཡང་། རྒན་ལགས་ད་ག་འདྲ་ཡག་པོ་ཆགས་མི་འདུག་འདི་དགེ་ཕྲུག་ལ་དགེ་ཕྲུག་རེད། དགེ་ཕྲུག་ཡག་པོ་ཡག་པོ་ཆགས་ན་ད་རྒན་ལགས་རང་བཞིན་གྱི་ཡག་པོ་ཞིག་ཡོད་འདི་ཆགས་འགྲོ་གི་ར། ད་ཁྱོད་འདི་གཅིག་ལ་འདི་གལ་སྲིད་མ་འོངས་པ་ཡང་འདི་གལ་སྲིད་ཁྱོད་ཡང་གཟའ་ཉི་མ་སུ་འགྲོ་ད་གཟའ་ཉི་མ་ལ་བར་མཚམས་མཚམས་ཟླ་བ་གཅིག་ནང་ལ་ཐེངས་མ་གཉིས་གསུམ་སུ་འགྲོ་བྱས་འདི་འགྲོ་ལབ་ན་འགྲིག་དོ། གལ་སྲིད་ཁྱོད་འདོད་པ་འགྲོ་ཡོད་ཨེ་རེད། གལ་སྲིད་སྦྱང་སྙིང་འགྲོ་ཡོད་ཡིན་ན། ད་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 ཡིན་འདི་འགྲོ་ད་ཡིན་ད་སྦྱང་སྙིང་འགྲོ་ཡོད་ན་ད་ དམིགས་ཡུལ་འགྲོ་ཡོད། ཨ་ནི་ད་ག་ལེ་ད་ད་ང་རང་ཏིས་ ད་ཁྱོད་ཀྱི་ ཚེ་སློབ་སྟངས་ཤེས་ཀྱི་འདུག་ཨ་ཆོ་སློབ་སྟངས་ཤེས་ཀྱི་ཡོད་རེད་ཅིག་ཇི་ལྟར་ད་ཁྱོད་ཀྱི་སི་ཊུ་ཌེན་ཊི་འགྲོ་ནི་ང་ཐོན་ཡོད་ར་ད་ཁྱོད་གཞན་པ་ལབ་པའི་ལབ་ཡོད་ཀྱི་རེད་ཡ། ང་འགྲོ་ད་ཁོང་ཚོ་དོན་ལ་ཚང་མ་ཧ་གོ་ར། རེད། ད་ཡིན་འདི་ཕྱིན་སྦྱང་ཆོག་ཙམ་ད་ཁྱོད་མ་འོངས་པ་ཡང་ཅིག་ཅིག་ཁ་ལ་བ་ནི་སྤུ་གུ་ཁ་ཤས་ཤེས་འདོད་དེ་འདྲ་ཡོད་ཡིན་ན་ཀོ་ཕི་ལ་ཨིན་ཊེ་རེ་སི་ཊི་འདྲ་ཡོད་ར་ཡ། རེད། ཁྱོད་ལབ་ཐུབ་ལབ་ལབ་པའི་ག་ཅིག་པི་ལ་ནིང་དེ་འདྲ་ཡོད། འོ་དེ་འདྲ་ད་གལ་སྲིད་ཨེ་འདྲ་འགྲོ་ད་སྙིང་རྗེ་སོ་སོ་རང་གི་སྦྱང་ད་ད་ལྟ་ཨ་བུ་ན་ཤེས་ཡ་ད་ང་ཡི་ཅིག་མ་འོངས་པ་ཅིག་བྱེད་ངེས་འགྲོ་གི་འདུག་བསམ་སོང་ན་ད། དངོས་གནས་ཡིན་ད་ཡིན་ར་ཡ། ད་ཨ་བུ་ལྟ་ནི་ད་མི་ཁ་ཤས་ཨིན་སི་པ་ཡར་ཆགས་ནི་ད་ང་ཡི་ཅིག་བྱས་ཡིན་གཞན་པ་ཡིན་ད་ཡང་དུས་ཚོད་རང་བཅོས་ག་འགྲོ་ལས་ན་ད་ཆོས་མི་འདུག་དངོས་གནས་འཕྲོ་བརླག་ད་ཁ་ཅིག་ལ་ཁོ་ལ་ཅིག་ལབ་དགོས་དེ་ད་ཁོ་ར་ལས་ཀ་འདི་འགོ་བཙུགས་ཡས་པ་རེད་དོ། ཨ་ནི་ད་གྲོགས་པོ་གྲོགས་པོ་དེ་ད་སྐད་ཆ་བརྗེ་གི་ཅེར་ལྟར་བ་ད་དེ་འདི་གྲོགས་པོ་རང་ལ་ད་ཁོ་ག་རེ་ན་ང་ཡིན་པ་ར་སྤྱིར་བཏང་གི་ཁོ་ད་ཅིག་འདི་ད་བྱེད་ཀྱི་མི་འགོ་ཚུགས་ཙམ་པ་ཨ་ལས་ད་ཁོ་ལ་ལྷབ་ན་ད་ཁོ་གི་ད་བྱེད་རེད་ཁོ་སྦྱང་གི་རེད་ལབ་ཡ་གཞན་པ་འདི་དུས་ཚོད་བཅོས་ག་མ་ལས་ནི་རང་བཞིན་འདི་འགྲོ་བསམ་བློ་ཡོད་ན་ད་ང་ཡིན་ད་ཡིན་མི་རོགས་པ་བྱེད་ཡིན་པ་རོ། ད་སོ་སོ་དངོས་གནས་འདོད་པ་ཡོད་པ་ཡིན་ན་ཨ་ནི་ཁྱོད་ཁོ་རྗེས་ལ་རི་ཌིམ་ཀེ་ཧྥེ་ལ་ཡ་འབྲེལ་བ་བྱེད། ང་འདི་འགྲོ་ཅིག་སྦྱང་སྦྱང་འདོད་ཡོད་ཟེར་ལབ་ན་ནི་ཁོ་གི་རོགས་པ་བྱེད་དགོས་ཟེར་མ་རེད། ར་གཞན་པ་ང་འདི་མཁས་པ་འདི་ད་ཞུ་མ་རེད་ད་ཡང་ང་རང་ཡང་རི་སར་ཆི་འདི་ཅིག་ད་ངེད་ཀྱི་འདི་ལྷ་ས་ང་མི་ལ་ཡ་ལྷབ་སྟངས་ང་ཡག་པོ་དཔེ་ཤེས་ཀྱི་ཡོད་ཡ་ཅིག་མི་གི་ཨིན་ཝའི་རོན་མེན་ཊི་ལྷོད་ལྷོད་བཟོས་སྐྱིད་པོ་བཟོས། དྲང་པོ་བཤད་ན་ཉི་མ་དྲུག་ནང་ལ་ཨེ་འདྲ་འགྲོ་བཟོས་ན་བི་ཡ་ཞུ་བཟོ་ཟེར་ད་ཁོ་བེད་ཁོ་ར་ཀོ་ཧྥི་ལ་བེད་ཁོ་ར་ཛི་རོ་འགྲོ་རེད་འདུག་ར་ཡ། རེད་རེད། འདི་ནི་ཁོ་རང་ནི་ད་ད་ལྟ་ཁོ་རང་ཁོ་ཨེ་འདྲ་ཡག་པོ་བཟོ་གི་འདུག་ཡག་པོ་in a sense like okay up to the mark ཅིག་ཡོད་ཡ། ཨོ་ཁེ་འདི་ག་འདི་ག་བཟོ་ཟེར་ན་མི་འདི་ཧ་གོ་རང་གི་བིར་ལ་ཡོད་པའི་འདི་ག་ཨེ་འདྲ་བཟོ་མཁན་ཡོད་མ། ད་འདི་ག་ ཨར་ཨར་འདི་ཡ་ལ་ཏེ་ཨར་འདི། ཨར་འདི་ཨེ་འདྲ་བཟོ་མཁན་ཡོད་མ། བྲོ་བ་དང་དེ་ཚོ། ཨ་ནི་ཨར་གཅིག་པུ་ཚེ་ཡིན་མ་ཨར་འདི་གལ་སྲིད་ཅིག་བཟོ་ཤེས་ཀྱི་ཡོད་ན་ད་མིལ་ཀི་ཕྲོ་ཐིང་ཡག་པོ་ཆགས། ཆགས་ཀྱི་ཡོད། བཟོ་ཙང་ད་ཨར་ཡག་པོ་ཆགས་འགྲོ་གོ་ར། རེད་རེད། གཞན་པ་མིལ་ཀི་ཕྲོ་ཐིང་ཡག་པོ་མ་ཆགས་ན་ཨར་ཡག་པོ་ཆགས་ཡོད་མ། ད་འདི་ཁོ་རང་གི་རང་བཞིན་སྒང་ལ་འདི་རི་མོ་འདི་ཆགས་འདི་སྒང་ལ་ཊེ་སི་ཊི་ཡག་པོ་ཆགས་ཙང་ད་ཡག་པོ་འདུག་ཝའོ་ད་འོ་དེ་འདྲ་རེད། ད་ཁྱོད་རང་ཚོ་སེམས་ཤུགས་ནམ་ཡང་མ་ཆག་རོགས་བྱེད། རེད་མ། བའི་ལན་བེ། བའི་བའི། བའི་བའི་ལ་སྟེ། ད་ཁྱོད་རང་ཚོ་སེམས་ཤུགས་ནམ་ཡང་མ་ཆག་རོགས་བྱེད། ག་རེ་ག་རེ་སྦྱང་བ་ཡིན་ན་ག་རེ་སྦྱང་ན་ཡང་མ་ཤེས་པ་ཡོད་མ་རེད་ལབ་དུས་དངོས་གནས་རེད། ད་ལོ་ཚང་མ་ལོ། ཨ་ནི་དེ་ངས་ཁྱོད་རང་ཚོ་ལ་མཐོང་ཡོད་ཀྱི་རེད། ངེད་ཀྱི་ཅི་མ་ཅི་མ་ལ་བི་ཌིའོ་དེ་ཙག་ཙིག་གི་བཟོས་ཡོད། ང་རང་བཟོས་དུས་སྐྱོ་ཡི་ཙི་དང་དེ་མཉམ་དུ་པེག་ཊིས་བྱེད་དུས་སྐྱོ་བི་ཌིའོ་མང་པོ་སྦྱང་མེད་ཡིན་ལ་སོ། པེག་ཊིས་བྱེད་དུས་སྐྱོ་འགྲོ་བྱས། ཨ་ནི་ང་རང་གི་བཟོ་སྐྱོ་དེ་ཚོ་ཁ་ཤས་ཀྱི་པར་རྒྱག་བཟོས་ཚར་དཔེ་དགའ་གི་འདུག་ཡག་པོ་ཆགས་ཡོད་ན་པར་རྒྱག་བྱས། ད་འོ་དེ་འདྲ་ད་ངས་འདི་ཁྱོད་རང་ཚོ་སྟོན་སོང་། ད་ངས་འདི་བརྗེད་འདུག་ལ་ཁྱོད་རང་ཚོ་ལ། ཨའི་ཊམ་ཁ་ཤས་ཀྱི་འོ་དེ་ཚོ་ངས་ཁྱོད་རང་ཚོ་སྟོན་གྱི་འདུག་ཆོག་ར། འོ་དེ་འདྲ་རེད། ཨ་ནི་ལྟ་གི་དེ་བྱེད་རོགས་བྱེད། ཡག་པོ་ཆགས་སོང་། བོད་པ་ལ་མཐོང་དོ་དེ་ཊི་བེ་ཊན་ལ་གྱོན་དོ། ན་ཁིང་མ་རེད་ལས་དེ་ཊི་བེ་ཊན་དེ་ཚོ། We are བོད་པ་ལ། ན་ཁིང་མ་རེད་ལས་ང་ཚོ། སྦྱང་བ་ན་མ་ཤེས་པ་ཡོད་མ་རེད། གྲུབ་སོང་།